ཨོ་ཡ། ད་རིང་དེ་ག་རེ་ཟེར་ན། ཁ་སང་གི་སློབ་ཚན་དེ་མུ་མཐུད་ནས་ཁོ་རང་ཚོས་འབྲི་བཅུག་ཡ་རེད། དེ་སོང་ཙང་ངས་སློབ་མ་དབུས་ཤག་ཟེར་ཡ་གི་ལམ་ལུགས་དེ་ལག་ལེན་བྱེད་པའི་ཁུལ་རེད། འདི་གི་སྦྱང་གཞི་ཟེར་ཡ་དང་དེ་ཚོ་ཆ་ཚང་སྔ་སང་ནས་གྲ་སྒྲིག་བྱས། ནས་ཁོ་རང་འཛིན་གྲྭ་ནས་སླེབས་རྒྱུ་ནས་ལམ་སང་ཕྲུ་གུ་དབུས་ཤག་ཁོ་རང་ཚོས་བསམ་བློ་བཏང་བྱས་བོད་པའི་ཆ་བཞག་ན་ཚིག་གྲུབ་འབྲི་སྟངས་གཅིག་རྒན་ལགས་ཀྱིས་བསླབ་ཚར་རེད། ངས་བསླབ་ཚར་རེད། བུ་ཁྲིད་ལ་མ་འདུག་གས་ཟེར་ཡ་གི་ཚིག་གྲུབ་དེ་འདི་ངས་བསླབ་ཚར་རེད་ད། ཁོ་ཚོ་གིས་ག་རེ་ཟེར་བཞག་ན་བུ་ཁྲིད་ཟེར་མཁན་དེ་རྒྱུད་པ་ལོག་ཡོང་གི་རེད། མ་རྒྱུད་པ་ལོག་གི་རེད། ཚིག་གི་འབྲུ་དེ་རང་འཇགས་རེད། ཨ་མ་ལ་ཁྱི་སྡུག་འདུག་གས། ཨ་མ་ལ་བག་ལེབ་འདུག་གས། ལ་སོགས་པ་དེ་འདྲ་ཟེར་ཆོག་རེད་བ། དེ་སོང་ཙང་ཁོ་རང་ཚོ་འདི་མུ་མཐུད་ནས་ཟེར་བསྡད་ད། དེ་ནས་ཟེར་བསྡད་དུས་ནས་ཁོ་རང་ཚོས་འདུག་སེ་བྲིས་བསྡད་དུས་ནས་དགེ་རྒན་ངོས་ནས་ག་རེ་ཟེར་ན་ཡིག་གཟུགས་དང་། ཚིག་ཕྲད་འབྲི་སྟངས་དང་དག་ཆ་འབྲི་སྟངས་ཆ་ཚང་འདུག་སེ་བསླབ་དགོས་རེད་ཟེར་ཡ་ཡིན་ད། འོ་ཡ། ད་ཁོས་ངག་འཆི་མེད་ག་རེ་བྲིས་ཡོད་རེད་ཟེར་ན། ཨ་མ་ལ་སྣག་ཚ་འདུག་གས་ཟེར་བྲིས་ཡ་རེད་བ། ད་ཡིན་ནའང་ཁོས་སྣག་ཚ་གི་སྣག་དེ་ན་ག་ན་བྲིས་རེད་བ། ས་ན་ད་སྣ་ག་སྣག་ས་མགོ་ཆད་བཞག་རེད་བ། ས་མགོ་ཆད་འདུག་བ། ཨོ་དེ་ཆད་ཡོད་མེད་ཁོ་རང་ཚོ་ཕྲུ་གུ་ཚོ་སེམས་པའི་ཡིག་ཐོག་ནས་ཕབ་ཡོང་དུས་དཀའ་ལས་ཁག་པོ་ཡོང་སོང་ཙང་དེ་འདྲའི་ནོར་ཡོང་གི་རེད། དེ་འདྲའི་ནོར་ན་དེ་ཙམ་གཅིག་གི་གནད་འགག་ཆེ་པོ་མ་རེད། ནོར་འཁྲུལ་ཆེ་པོ་མ་རེད། ཡིན་ནའང་ད་ལྟ་འདི་ཁོ་གི་བྲིས་ཤིག་བཅུག་དུ་མེད་ལམ་སང་མེད་ད་ལྟ་མེད་བྲིས་ཤིག་འདུག་གས། ད་སྨྱུ་གུ་དེ་ཚོ་འདུག་ཟིན་ཐང་དུ་ཡང་སྔ་མ་ནང་བཞིན་རེད། དང་ལུས་རིང་པོ་ཅིག་མ་སླེབས་བར་དུ་བྲི་རྒྱུ་ཡོད་མ་རེད། འདུག་སེ་ཕྲུ་གུ་གིས་འདུག་སེ་སྨྱུ་གུ་དང་ལུས་རིང་པོ་སླེབས་དུས་ནས་གཞི་ནས་མེད་ཕབ་དགོས་རེད་ད། མེད་ཡི་གེ་ཤོག་ཐོག་ལ་ཕབ་དགོས་རེད་ད། སྣག་ཚ་འདུག་གས་ཟེར། རེད་བ། ཨའུ་མདའ་ཞིག་འདུག་ག་འདུག་ཧ་དེ་ཞིག་ཅིག་འདུག་ག་འདུག་སྣག་ཚ་ཡོང་གི་ཡོད་མ་རེད་དེ་ཡང་དཀའ་ངལ་ཡོད་རེད་ད། ད་ཡིག་གཟུགས་བསླབ་པ་དང་འབྲི་སྟངས་བསླབ་པ་དང་ཀློག་སྟངས་བསླབ་པ་དང་དུས་གཅིག་ལ་ཅིག་ཅར་དུ་ཟེར་བ་ཅིག་རེད་བ། ད་ཆ་ཚང་། འ་སྔོན་འཇུག་སྔོན་འཇུག་རྗེས་འཇུག་ཡང་འདི་བསླབ་ས་རེད། འ་སྔོན་འཇུག་འ་སྔོན་འཇུག་ད་མིང་གཞི། ད་མིང་གཞི། དབྱངས་ཞབས་ཀྱུ། དབྱངས་ཞབས་ཀྱུ། རྗེས་འཇུག་ག་རེ་བཞག་ག་ཨོ་ད་ཁོས་ལབ་ཡོང་གི་རེད་དེ། འདི་འདྲའི་ལབ་གི་ལབ་དེ་དེ། ད་ཉི་མ་ག་ཚོད་ཕྱིན་ཚར་རེད། སློབ་ཚན་ཁྲིད་དེ་ཉི་མ་ག་ཚོད་རེད་ཚར་རེད། ཨོ་ཁོས་ག་ལེ་ག་ལེ་ལབ་ཡོང་གི་རེད། དེ་ནས་གཞི་ནས་ངོས་ཟིན་ཡོང་གི་རེད། ངོས་ཟིན་ཡ་ལ་དཀའ་ལས་ཁག་པོ་ཡོད་རེད་ད། སྔོན་འཇུག་རྗེས་འཇུག་ངོས་ཟིན་ཡ་ལ་དཀའ་ལས་ཁག་པོ་ཡོད་རེད། སྔོན་འཇུག་རྗེས་འཇུག་འདུག་སེ་ཞོར་ལ་འདུག་སེ་ལབ་དགོས་རེད་མ་གཏོགས་ད་ནང་བཞིན་ཚིག་ཕྲད་འབྲི་སྟངས་དེ་ཚོ་ཞོར་ལ་འདུག་སེ་ལབ་དགོས་རེད། གཙོ་བོ་ཁོ་རང་ཚོས་འབད་བྲིས་བཅུག་དེ། ཨོ་ཡ་འདུག་གས་ལབ་ད། ཚ་ཐང་བྲིས། ཤེས་བྲིས། ད་འདི་སྟོང་པ་འདི་གི་སྟོང་ཆ་དེ་བཙལ་དེ་ན་ལབ་དགོས་རེད་དེ། སྟོང་ཆ་དེ་དང་འདི་བར་རུ་ཁྲིད་ལ་སྟོང་ཆ་འདི་ཚོད་ཀྱིས་བྲིས་དགོས་རེད། མཁྱེན་སོང་ང་ངག་འཆི་མེད་ལ། ཨོ་ཡ་ད་ཨ་མ་ལ། ཨ་ཕ་ལ། མོ་ཊ་འདུག་གས་ཟེར་བྲིས་ཡིན་ད། མཁྱེན་སོང་ཨེ། ཁྱོད་རང་ག་བྲིས་ཀྱི་ཡིན། ཁྱོད་རང་བྲིས་བཅུག་དེ་ངས་བྲིས་ཀྱི་ཡིན་ད། ད་ཁོ་རང་བསམ་གཏོང་བཅུག་དགོས་རེད་དེ། ཁོ་རང་བསམ་གཏོང་དེ་རེད་ད། ཡ། བ་ལ་ཏ་ལ་ན་རོ་བློ། བློ་རིག་ཟེར། བློ་དང་རིག་པ་ཟེར་ཏེ་བློ་རིག་པ་ཤེས་གསུམ་དོན་གཅིག་ཟེར་བ་རེད། བ་ལ་ཏ་ལ་ན་བློ། ར་གི་རུ་ཀ་རིག་ཤ་ན་མོ་ཤི་ས་ཤེས་དེ་དོན་དག་གཅིག་པ་རེད། ཤེས་པ་ཡིན་པ་དེ་གཅིག་པ་རེད། སེམས་ཟེར་དགོས་རེད། བློ་རིག་པ་ཤེས་གསུམ་དོན་གཅིག་ཡིན་ཟེར་བ་རེད་བ། ད་ཁྱོད་རང་ཡིན་གྱི་ད། སུ་བྲིས་ཀྱི་ཡིན། ཨ་མ་གི་ཚབ་ལ་སུ་བྲིས་ཀྱི་ཡིན། སུ་བྲིས་ཀྱི་ཡིན་ཡ། པཱ་ལགས། པཱ་ལགས་ཟེར་ལབ་སོང་། ད་ཁོས་པཱ་ལགས་ལབ་སོང་། པཱ་ལགས་ལ་ཟེར། པ་རོ་ཨ། ལ་ག་ས་ལ་བྲིས་དགོས་རོ་ཨ། ཞེ་ས་བྲིས་དགོས་རོ་ཨ། པཱ་ལགས་ལ་ཟེར་འདུག་སེ་བྲིས་དགོས་རེད། སྨྱུ་གུ་བཅུ་ཐང་དང་ཆ་ཚང་དེ་ལབ་ཚར་རེད་དེ། ཁོ་འདུག་སེ་དེ་འདུག་སེ་བྲིས་ཡོང་དུས་ནས་སྤུ་གུ་གི་ལག་པ་ནས་གོམས་ཡོང་དུས་མགྱོགས་པོ་ཞིག་བྲིས་ཡོང་དགོས་རེད་ད་ཁོ། འཛིན་གྲྭ་གཉིས་པ་གསུམ་པ་ཟེར་སླེབས་ཡོང་དུས་ནི་རེད་ཁོ་པེ་ཏེ། ཐོགས་པ་མེད་པ་བྲིས་ཡོང་དགོས་པ་རེད། བྲིས་སྟངས་དེ་ཚོ། པཱ་ལགས་ལ་ཟེར་ལ་དོན་ཕྲད་རོ། འདི་དེ་ལ་དེ་ག་རེ། ལ་དོན་ཕྲད། ལ་དེ་ག་རེ་ཕྲད་རེད། ལ་དོན་ཕྲད། ཨོ་ལ་དོན་ཕྲད་ཟེར་བག་ཆགས་བཞག་ཡ་རེད་བག་ཆགས། ད་ལ་དོན་ཕྲད་ཟེར་ཁོ་ག་རེ་ཡིན་པའི་ཧ་གོ་མ་རེད། ད་ལ་དོན་ཕྲད་རེད་ཟེར་ཡོང་དུས། བག་ཆགས་ཕྲ་མོ་ཙམ་ཅིག་བཞག་ཡོད་རེད་ད། པཱ་ལགས་ལ། སྣག་ཚ་འདུག་གས་ཟེར། ས་ན་ད་སྣ་ག་སྣག་བྲིས་དགོས་རེད་བ། རེད་བ། སྣག་ཚ་གི་དག་ཆ་ག་རེ། ས་ན་ད་སྣ་ག། ཨོ་ས་མགོ་ཅན། ས་མགོ་ཅན། སྣག་ཚ་གི་སྣག་དེ་ག་རེ། ས་མགོ་ཅན། ས་མགོ་ཅན། ན་མིང་གཞི། ན་མིང་གཞི། འདུག་སེ་རེད་ཀྱང་འདི། རྗེས་འཇུག་ག། རྗེས་འཇུག་ག་ལ་ད། རྗེས་འཇུག་ག། ཨོ་ས་ན་ད་སྣ་ག་སྣག། ས་ན་ད་སྣ་ག་སྣག། ཚ་ཐང་། ཚ་ཐང་། ཚ། ཚ། སྣག་ཚ། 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 སྣག་ཚ་དག་ཆ་ཤེས་སོང་། དག་ཆ་ཤེས་དེ་ཤེས་རེད་དེ་དྲན་པ་བརྗེད་འགྲོ་གི་རེད་བ། སྣག་ཚ་འདུག་གས། འའུ་མདའ་ཞབས་ཀྱུ་འདུ་ག་འདུག། འའུ་མདའ་ཞབས་ཀྱུ་འདུ་ག་འདུག། འ་སྔོན་འཇུག། འ་སྔོན་འཇུག། འདུག་སེ་བྲིས་དགོས་རེད། ད་མིང་གཞི། ད་མིང་གཞི། དབྱངས་ཞབས་ཀྱུ་འདུག་སེ་ཁ་ཐུག་ཡར་བྲིས་ཤག་དེར་བྲིས་ཤག་རྗེས་འཇུག་ག་རེ། རྗེས་འཇུག་ག། ཨོ་རྗེས་འཇུག་ག་ཟེར་ལབ་ཡོང་གི་རེད་ད། སྤུ་གུ་གིས་ལབ་ཡོང་གི་རེད་ད། ཨོ་ཡ། ཚ་ཐུང་། ཡང་ཚན་དེ་འདི་བར་གྱི་སྟོང་པ་དེ་ལ་ཐིག་འབྲི་དེའི་སྔོན་ལ་བྲིས་འོང་དུས་ཐིག་ཚད་དེ་ཏག་ཏག་བྲི་དགོས་དང་དེ་འདི་ལབ་ཤག་ད། འདུག་གས། འདི་འདི་བྲིས་དགོས་རེད་ད། འའོ་ད་ཞབས་འདུ་ག་འདུག་ཀློག་དང་། འའོ་ད་ཞབས་ཀྱུ་འདུ་ག་འདུག་ཨོ་འའོ་ད་ཞབས་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་སྦྱོར་ཀློག་རྒྱག་སྟངས་ཡང་མཉམ་དུ་ལབ་ཤག་རེད། ཡིག་གཟུགས་ཡང་མཉམ་དུ་ལབ་ཤག་རེད། སྔོན་འཇུག་རྗེས་འཇུག་ཡང་ལབ་ཤག་རེད། ཨོ་ཡ། ཧྲི་གུ་གི་འབྲི་སྟངས་ཀྱི་འགྲོས་དེ་ཡང་ལབ་ཤག་རེད། ག་ས་གས། ག་ས་གས། ག་མིང་གཞི། ག་མིང་གཞི། རྗེས་འཇུག་ས། རྗེས་འཇུག་ས། རྗེས་འཇུག་འདུག་གས། པ་ལ་ལ། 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 སྣག་ཚ། སྣག་ཚ། འདུག་གས། འདུག་ཨ་ལས་འདུག་གཉིས་བྲིས་ཚར་འདུག་བ། གང་ཚ་གཉིས་འདུག་བ། ད་གས་མི་འདུག་ངས་ལ་ནོར་ཤག་ད། ཨོ་ཡ། ད་ཁྱོད་བྲིས་ཤེས་ས་རེད། ད་ཁྱོད་རང་མུ་མཐུད་ནས་བྲིས་ཤོག་ཨ། སྣག་ཚ་དང་དེ་ཚོ་མ་ཤེས་ན་སྐད་ཆ་དྲིས་ཤོག་ཨ། དག་ཆ་དེ་ཚོ་འདུག་སེ་ལབ་དགོས་རེད། དག་ཆ་ལབ་སྟངས་དེ་འདུག་སེ་ལབ་ཤོག་ནས་ཁོ་རང་ཚོས་སྐད་ཆ་དྲིས་དགོས་རེད། སྤུ་གུས་སྐད་ཆ་དྲིས་དགོས་རེད། ཨོ་ཡ། ཀུ་ཤུ་དག་ཆ་མ་ཤེས་ཤོག་དྲིས་ཡོང་དགོས་རེད། ཞོག་ཁོག་དག་ཆ་མ་ཤེས་ཤོག་སེ་འབྲུ་དག་ཆ་མ་ཤེས། ད་གི་ཅ་ལག་གི་རིགས་དང་ཟ་ཡག་གི་རིགས་ཆ་ཚང་དྲི་ཡ་ཡོད་རེད། མཁྱེན་སོང་ཨ། མཁྱེན་སོང་ཨ། ཨོ་དེ་རེད། ད་མ་ཤེས་འདི་འདྲས་མ་བསྟན་སོང་ན་ང་རང་ཚོ་སྤུ་གུ་ཆུང་ཆུང་རེད་བ། ཚིག་གྲུབ། ཚིག་གཅིག་སྤྲད་ནས་ཚིག་གྲུབ་བཟོ་དགོས་ཤོག་ཟེར་ན་ཁོ་ཚོས་ཞེ་པོ་ཅིག་བསམ་གཏོང་གི་རེད། ཚིག་སྔ་མ་ག་རེ་འབྲི་དགོས་པ་ཕྱི་མ་ག་རེ་འབྲི་དགོས་པ་དེ་ཅི་ཧ་གོ་མ་རེད། དེ་སོང་ཙང་ད་ལྟ་མ་ཤེས་འདི་འདྲའི་བཙུགས་ནས་བྲིས་པའི་ཤོག་ན་ཁོ་རང་ཚོ་ཚིག་གཅིག་མ་གཏོགས་བསམ་གཏོང་མ་དགོས་སོང་ཙང་ལས་སླ་པོ་ངང་ལ་འབྲི་གི་རེད་ད། ཨོ་ཡ། ད་ང་ཕྱི་མའི་མུ་མཐུད་བྲིས་ཤོག་ད་ཁོ་ཚར་རེད། ད་ང་ཚོ་འདི་སྤུ་གུ་འཛིན་གྲྭ་གཅིག་ནང་ལ་སྤུ་གུ་ག་ཚད་ཡོད་ཟེར་ན། སྤུ་གུ་དྲུག་མ་གཏོགས་མེད་སོང་ཙང་ཆ་ཚང་ལ་ལག་པ་འཇུས་ནས་ལབ་ཡ་དེ་དུས་ཚོད་རག་རེད། སྐར་མ་45ཡི་ནང་ལ། ཡིན་ན་ཡང་སློབ་གྲྭ་དངོས་སུ་ཚོགས་པའི་དུས་ཚོད་ཀྱི་སྤུ་གུ་20 30ཡོད་སོང་ཙང་ཉི་མ་རེ་རེ་ནང་ལ་སྤུ་གུ་ལྔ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 ་ལག་པ་འཇུས་ནས་ལབ་ཐུབ་པ་བྱས་སོང་ན། ལོ་གཅིག་མཐའ་མ་སླེབས་འོང་དུས་འདིར་དངོས་གནས་དྲང་གནས་སྤུ་གུ་ཆ་ཚང་ཡིག་གཟུགས་གཅིག་པ་ཧང་སང་རྫིག་པོ་མ་ཆགས་པ་ཞིག་སོང་འདི་ལ་ཡང་འབྲི་སྟངས་དེ་ཚོ་འབྲུའི་འབྲི་སྟངས་དེ་ཚོ་ཏག་ཏག་གཅིག་པ་ཆགས་ཡོང་གི་རེད། སྤུ་གུ་ཆ་ཚང་གཅིག་པ་ཆགས་ཡོང་གི་རེད། ཧང་སང་ཡག་གི་ཁྱད་པར་འགྲོ་གི་མ་རེད། ཁ་ཤས་ཀྱིས་དཔེ་ཞེ་པོ་ཡིག་གཟུགས་ཡག་པོ་བྱས། ཁ་ཤས་ཀྱིས་དངོས་གནས་དྲང་གནས་ལྟ་སུ་དུས་སུ་མེད་པ་དེ་འདྲ་ཆགས་ཀྱི་མ་རེད། ཆ་ཚང་ཡིག་གཟུགས་དེ་ཚོ་གཅིག་མཉམ་ཆགས་ཡོང་གི་རེད། འོ་ད་དཔེ་ཆ་བཞག་ན་དེ་ཁོ་ཚོ་སོང་བ་ཆ་བཞག་ན་ཁོ་ཚོ་སོང་འཛིན་གྲྭ་གཉིས་པ་གཅིག་མཉམ་ཆགས་འགྲོ་བྱེད་ཀྱི་འདུག་ཨ། ད་ཡི་ཐིག་གི་ཁྱད་པར་དེ་ཉུ་འབྲི་དེབ་ཀྱི་ཐིག་དེ་ཁྱད་པར་རེད། དེར་མ་གཏོགས་པ་ལ། པ་ལ་ལ་ཟེར། པ་ལ་ལ་ཟེར། ད་ཁོས་འདི་འདྲ་བྲིས་ཡོང་དུས་ཁོ་རང་གི་བྲིས་ཡ་དེ་པ་ལ་ལ་བྲིས་ཡ་རེད། དེ་ཡིན་ནའང་ལ་ལ་ལ་གཉིས་བྲིས་ཟེར། པ་ལ་ལ་ཟེར། པ་ལ་ལ་ཟེར་བྲིས་འདུག་བ། ལ་ག་ས་ལ། ཞེ་ས་གི་ལ་དེ་ག་རེད། ཞེ་ས་གི་ལ་དེ་དག་ཆ་ག་འགྲོ་གི་རེད། ལ་ག་ས་ལ། བུ་ཁྲིད་ཀྱིས་ལབ་ཡོང་དུས་ན་ཁྱེད་རང་ཡར་ལབ་རོགས་མ་བྱེད། ང་ལབ་སོང་། ད་གིན་ངས་ཁྱེད་རང་ང་ཞེད་སྣང་ཚ་ཤོས་དེ་ག་རེ་སོང་། ཁྱེད་རང་ཁ་མ་གྲགས་དེ་ཡ་རེད། ཁ་མ་གྲགས་ཡ་དེ་རེད་འདུག་ཨ། ངས་ལབ་སོང་ཞུས་སོང་ཨ། འོ་དེ་རེད་དེ། སྤུ་གུ་དེ་འདྲ་ཡོད་རེད། ཁ་མ་གྲགས་ཡིན་དཀའ་ལས་ཁག་པོ་ཞེ་པོ་ཡིན་ད། པ་ལ་ལ། པ་ལ་ལ། པ་ག་འདྲ་འབྲི་དགོས་རེད། ཚེག་ཐུང་ལ་ཤད་གོང་ལ་ཏག་ཏག་སླེབས་མི་འདུག་ཐིག་གོང་ལ་ཏག་ཏག་སླེབས་མི་འདུག་བ་དེ། དེ་ཐིག་གོང་ལ་དེ་བཞག་དགོས་རེད་བ་ཡ། དེ་འདྲ་བས། ལ་ག་ས་ལ་འབྲི་དགོས་རེད་བ། ལ་མིང་གཞི། ལ་བྲིས་ཐེབས་འདུག་ལ་མིང་གཞི་ལ་ད་ད། ལ་མིང་གཞི། པ་ལ་ཟེར་ཡོང་དུས་ལ་མིང་གཞི་རེད་བ། རྗེས་འཇུག་ག་རེ། ག། ཨོ་རྗེས་འཇུག་ག་ཡོད་རེད་བ་ཡ། ད་ལ་ག་ལ་ཡིན་ཟེར་ན་ལག་པ་གི་ལ་རེད་བ། ཁ་ལག་གི་ལ་རེད་བ། ལག་པ་གི་ལ་དེ་རེད་བ། ཡང་འཇུག་ས་འབྲི་དགོས་རེད་མ་རེད། པ་ལ་གི་ལ་དེ། རེད་བ། རེད། མིང་གཞི་ལ་རྗེས་འཇུག་ག་ཡང་འཇུག་ས་རེད་བ། ཚེག་ཐུང་། པ་ལ་ལ། ད་ཤི་ནས་ལ་དོན་བྲིས་ཡ་རེད་བ་དེ། ལ་དོན་གྱི་ཕྲད་བྲིས་ཡ་རེད་བ། སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་དུ་ལེགས་བཤད་ལྗོན་དབང་བློ་ལ་ཟིན་ཡོད། བློ་ལ་ཡོད། ལེགས་བཤད་ལྗོན་དབང་བློ་ལ་ཡོད། སུ་ར་རུ་དུ་ན་ལ་དུ་གཅིག་ཀློག་དང་། གཅིག་གཉིས་གསུམ། སུ་ར་རུ་དུ་ན་ལ་དུ་གཅིག་སྐྱོར་དང་། གཅིག་གཉིས་གསུམ། བློ་ལ་མེད། མེད་ནི་མེད་ལབ་ད་དེ་ནི། བློ་ལ་མེད་ལབ་ད། མེད། བློ་ལ་མེད་ལབ་ད། བློ་ལ་མེད། ང་ལེགས་བཤད་ལྗོན་དབང་བློ་ལ་མེད་ལབ་ད། ཉིན་དེ་ད་གུ་དུང་ཉིན་ཆད་ནི་ཏུ་རི་བཏང་སྟེ་ཉིན་དེ་སོང་ཙང་བློ་ལ་སླེབས་མ་སོང་ལབ་ད། ཉིན་དེ་རེད་བ་དེ་རེད་ད། ཞོགས་པ་སྔ་སེ་ལངས་ཏེ་བློ་ལ་ཟིན་དགོས་ད། ཤེས་སོང་ཨེ། པ་ལ་ལ། ཀློག་ད། པ་ལ་ལ། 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 ག་རེ་འདུག་གས། སྐད་ཆ་ག་རེ་དྲིས་ཡ་ཡིན། ཅ་ལག་ག་རེ་བླུག་གི་ཡིན་འདི་ནང་ལ། ག་རེ་འདུག་ཡ་ལབ་ཡ་ཡིན། མགྱོགས་སུ་ལབ་ད། མགྱོགས་སུ་ལབ་ད། ང་མགྱོགས་སུ་ལབ་ད། ག་རེ། ལ། མེ་མདའ། མེ་མདའ། འོ་ད་ཁོས་མེ་མདའ་ལབ་སོང་། མེ་མདའ་འགྲིག་ག་མེ་མདའ་ད་ཆ། མེ་མདའ་ད་ཆ་ཤེས་ཀྱི་ཡོད། མེད། ཤེས་ཀྱི་མེད། རྒན་ལ་ལབ་དགོས། ཉན་ཨ། སིང་ནི་བྱ་འདི་ཀླད་པ་བླུག་ཨ། མ་འགྲེང་བུ་མེ། མ་འགྲེང་བུ་མེ། མ་མིང་གཞི། མ་མིང་གཞི། ཡང་འགྲེང་བུ། ཡང་འགྲེང་བུ། ཚ་ཐུང་། ཚ་ཐུང་། མའོ་ད་མདའ། མའོ་ད་མདའ། མ་སྔོན་འཇུག་མ་སྔོན་འཇུག་ད་མིང་གཞི། ད་མིང་གཞི། མ་སྔོན་འཇུག་ལབ་རེད། མདའ་ཀློག་རེད། ད་ཀློག་ཡ་མ་རེད། ག་རེ་ཀློག་རེད། མདའ་ཀློག་རེད། ག་འདྲས་ཀློག་རེད། མདའ་ཀློག་ད། མདའ། མའོ་ད་མདའ། མའོ་ད་མདའ། ཨ་སྔོན། ཨ་རྗེས་འཇུག་ཨ་རྗེས་འཇུག་མེ་མདའ། མེ་མདའ། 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 འདུག་གས། འདུག་གས། ཨའོ་ད་ཞབས་ཀྱུ་འདུ་ག་འདུག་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 ཨ་སྔོན་འཇུག་ཨ་སྔོན་འཇུག་ད་མིང་གཞི། ད་མིང་གཞི། ཡང་ཞབས་ཀྱུ། ཡང་ཞབས་ཀྱུ། རྗེས་འཇུག་ག་རེ་བཞག་འཇུག་ག་འོ། འདུག་ཚ་ཐུང་། ག་ས་གས། ག་ས་གས། འདུག་གས། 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 ག་ས་གས། ག་ས་གས། ག་མིང་གཞི། ག་མིང་གཞི། ས་རྗེས་འཇུག་ས་རྗེས་འཇུག་ཚ་ཐུང་། ཚ་ཐུང་། ཤེས། ཤེས། འོ་བྲིས་ཤེས་ས་རེད། རེད། པཱ་ལགས་ལ་མེ་མདའ་འདུག་གས། ལབ་ད། པཱ་ལགས་ལ་མེ་མདའ་འདུག་གས། ད་པཱ་ལགས་གཅིག་པུ་བྲིས་ན་འགྲིག་གི། མེ་མདའ་དང་གཅིག་པ་ལོ། ག་བྲིས་ཡ་ཡོད་རེད། མོ་ཊ། རོ། ཆུ། ཨ་མ། ཀུ་ཤུ། ཨ་མ་ལ་དཔེ་ཁུག་བག་ལེབ། བག་ལེབ་མངར་མོ། བག་ལེབ་སོ་སོ། འོ་དེ་བྲིས་ད། འོ་ཡ་ད་བུ་ཁྲིད་ད།